ལྷ་མོའི་རྒན་ཀུན་བདེ་གླིང་ཐུབ་བསྟན་ལགས་དང་དེ་བཞིན་གྱི་རྒན་འཕྲིན་ལས་མགོན་པོ་ལགས། ཡོངས་གྲགས་ལ་ཡ་རྒན་ལགས་ལ་ཡ་རྒན་རྡོབ་རྡོབ་ལགས་གསུང་སྲོལ་འདུག་རྒན་ལགས་རྣམ་པ་གཉིས་དེ་སྔ་བོད་ནང་ལ་ཡ་ལྷ་མོ་ཚོགས་པ་ཆེ་གྲས་ཤངས་པ་དང་གཅུང་པ་གྱང་ཁ་ར་དང་སྐྱོར་མོ་ལུང་བཅས་བཞི་ཡོད་པ་ནས་སྐྱོར་མོ་ལུང་གི་ཐོག་ལ་ཡ་སྦྱང་བྱ་ཡག་པོ་ཡོད་པ་ཆགས་བསྡད་ཀྱི་འདུག་ངས་དེ་རིང་གི་ལས་རིམ་འདིའི་ཐོག་ནས་རྒན་ལགས་རྣམ་པ་གཉིས་ལ་ཡ་བསྐང་སྐྱོར་མོ་ལུང་གི་གཞུང་དང་དེ་བཞིན་གྱི་རྣམ་ཐར་སྐོར་ལ་ཡ་བཅར་འདྲི་ཁག་ཅིག་ཞུ་གི་ཡིན། ལས་རིམ་འགོ་འཛུགས་མ་ཞུས་གོང་ལ་ཡ་ངས་རྒན་ལགས་རྣམ་པ་གཉིས་སྐོར་ལ་ཡ་ངོ་སྤྲོད་ཐུང་ངུ་ཞུས་པ་ཡིན་ན། ད་ལྟ་རྒན་ལགས་རྣམ་པ་གཉིས་བསྐང་སྦེལ་ཀོབ་པའི་ལྷ་མོ་ཚོགས་པའི་གི་རྒན་ལགས་གནང་མུས་དང་། བཙན་བྱོལ་ནང་ལ་ཡ་ད་ལྟའི་ཆར་རྒན་ལགས་རྣམ་པ་གཉིས་ད་སྐྱོར་མོ་ལུང་གི་གཞུང་རྒྱུན་འཛིན་པ་ད་རྒན་ཤོས་གྲས་ཆགས་བསྡད་ཀྱི་ཡོད་རེད། མང་ཚོགས་ནང་ལ་ཡ་ཡོངས་གྲགས་རེད་ཤག་ད་རྒན་ལགས་ལ་ཡ་རྒན་འཕྲིན་ལས་མགོན་པོ་ལགས་རྒན་རྡོབ་རྡོབ་ལགས་ལ་ཡ་ད་ཅིག་སྐྱོར་མོ་ལུང་གི་གཞུང་ལ་ཡ་མཁས་པ་དང་དེ་བཞིན་གྱི་རྒན་ཐུབ་བསྟན་ལགས་ལ་ཡ་རྣམ་ཐར་ཐོག་ལ་ཡ་མཁས་པ་ཅིག་ཆགས་བསྡད་འདུག་རྒན་ལགས་རྣམ་པ་གཉིས་དེ་སྔ་བོད་ནང་ལ་ཡ་སྐྱོར་མོ་ལུང་གི་གཞུང་ཐོག་ལ་ཡ་སློབ་སྦྱོང་གནང་བའི་རྗེས་ལ་ཡ་ཕྱིས་སུ་བཙན་བྱོལ་ནང་ལ་ཡ་གཞུང་དེ་འཛིན་སྐྱོང་སྤེལ་གསུམ་གནང་མུས་ཡིན་པ་རེད་ཤག་ད་རེས་བོད་ཀྱི་ཟློས་གར་ཚོགས་པའི་ནང་ལ་ཡ་བོད་ཀྱི་ཞེ་བདུན་རྒྱས་པ་ཐེངས་20པ་དང་བསྟུན་ནས་རྣམ་པ་གཉིས་དང་བཅར་འདྲི་ཞུ་ཡས་བྱུང་བ་དགའ་པོ་བྱུང་སོང་། ལས་རིམ་ཐོག་ཕེབས་པར་འཚམས་འདྲི་ཞུ་གི་ཡིན། ད་རིང་ངས་རྒན་ལགས་རྣམ་པ་གཉིས་ལ་ཡ་བཅར་འདྲི་ཞུས་མཚམས་འདིར་ཕྱི་ཟླ་4པའི་ཚེས་2རེད། བོད་ཀྱི་ཞེ་བདུན་རྒྱས་པའི་གི་ཉིན་དྲུག་པ་འདིའི་ཐོག་ལ་ཡ་རྒན་ལགས་རྣམ་པ་གཉིས་ཀྱིས་སློབ་ཁྲིད་གནང་བའི་སྦེལ་ཀོབ་ལྷ་མོ་ཚོགས་པ་ནས་ད་ལོ་གཞུང་གསར་པ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་མཛད་རྣམ་སྐོར་ལ་ཡ་གཟིགས་འབུལ་ཞུས་གྲུབ་པ་རེད། ཐོག་མར་ངས་རྒན་ཐུབ་བསྟན་ལགས་ལ་བཀའ་འདྲི་ཞུ་ཡས་ལ་ཡ་ད་རིང་གི་འཁྲབ་སྟོན་འདི་ག་འདྲ་བྱུང་ཡོད་ན། དེ་རིང་འཁྲབ་གཞུང་འདི་ནས་ད་རྐང་རུ་འདི་ག་རེ་ཞུ་དགོས་རེད་ཟེར་ན། ང་ཚོའི་འཁྲབ་གཞུང་འདི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་འདི་འདི་རུ་སྣང་བརྙན་རེད། འདི་ལྟ་བུ་ཞུ་ཁོ་རང་རེད། ད་འདི་ཡིན་དུས་ཙ་ནས་འདིའི་ནང་དེ་ནི་དེ་རིང་ནི་གང་ག་མི་མང་གང་གས་ཅིག་བསྟོད་བསྔགས་ཆེན་པོ་དང་ང་རང་ཚོའི་ཐུགས་གཏན་ནས་ཡག་པོ་བྱུང་སོང་བསམ་བསམ་ཞིག་འདི་འདྲ་བྱུང་སོང་། ལགས་ལགས་སེ། རྒན་ལགས་དེ་རིང་འཁྲབ་གཞུང་ཐོག་ལ་ཡ་ཨ་ནི་མྱོང་ཚོར་ག་འདྲ་བྱུང་ཡོད་ན། སྤྱིར་བཏང་ད་ལྟ་ང་ཚོའི་ཇོ་བོ་རྗེ་གི་འཁྲབ་གཞུང་འདི་མར་ཕུལ་ཡ་དེ་གོང་ས་མཆོག་གིས་དེ་སྔ་དེ་ལོ་ཕལ་ཆེར་གསུམ་ཙམ་ནང་ལ་ཡ་ད་སྟོན་པའི་སྐྱེས་རབས་34པ་དང་བཀའ་ཐང་ཕ་ཆོས་བུ་ཆོས་ཀྱི་རྣམ་ཐར་ལྷ་མོའི་ནང་བྱུང་ནས་བྱས་ནས་བཀའ་ཕེབས་བྱས། ཨ་ནི་ང་རང་ཡིན་ནའི་ད་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་ཡག་ཐོག་ལ་ཡ་སྐྱེས་རབས་34པ་བསམ་བློ་བཏང་སྟེ་སྐྱེས་རབས་34པ་དང་ལེའུ་མང་པོ་ཅིག་ག་མར་འཁྲབ་གཞུང་གཅིག་གི་ནང་བཟོ་ཡ་དེ་ཤེས་ཚད་དམན་པས་ཁྱོན་གྱིས་བཟོ་ཐུབ་ཀྱི་མི་འདུག་དོ་བ་བཀའ་བསྒོ་རིམ་དེ་ཞུས་པ་ཡིན་དེ་ཙང་ནས་བཟོ་ཐུབ་མི་འདུག་ཡིན་ཙང་ད་སྐུ་མདུན་བཀའ་གནང་གི་དེ་ད་ལྟ་བར་དུ་འཁྲབ་སྟོན་བྱས་ཏེ་རྒྱལ་བ་རིན་པོ་ཆེ་བཀའ་དགོངས་གཞིར་བཟུང་ཞེ་དྲག་ཅིག་ང་ཚོ་ལྷ་མོ་འཁྲབ་སྟོན་གང་གས་དེ་འདྲས་བྱེད་ཀྱི་ཡོད་རེད། དེ་སོང་ཙང་ང་རང་ཡིན་ནའི་བཀའ་ཆག་མ་བཅག་ཡག་གི་དོན་དག་ནི་བཀའ་ཐང་ཕ་ཆོས་བུ་ཆོས་ཀྱི་རྣམ་ཐར་དེ་ལྷ་མོའི་གཞུང་ནང་ལ་ཡ་ཇོ་བོ་རྗེའི་རྣམ་ཐར་ཚུར་བཏོན་བྱས་འཁྲབ་སྟོན་ཞུས་པ་ཡིན་དེ་རིང་། ད་དེ་རིང་འདི་ཞུས་པ་དེ་ང་ཚོ་ཐེངས་གསུམ་རེད། དང་པོ་ཐོག་མར་ང་ཚོའི་གཟིགས་འབུལ་དེ་སྐར་མ་40ཐམ་པ་ཅིག་ང་ཚོས་གཟིགས་འབུལ་ཕུལ་ཡིན་ཏེ། མཇུག་མ་མཇལ་ཁ་ཞུ་བའི་ཁ་ཐུག་ལ་ཁ་སང་སྦེལ་ཀོབ་པ་ལྷ་མོ་འཁྲབ་ཡ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་འཁྲབ་སྟོན་འདི་ཁྱེད་རང་ཚོས་གསར་གཏོད་རེད་ད། བཀའ་སློབ་འདི་ཕེབས། འདི་ཕེབས་དུས་ག་ནས་ཨ་ནི་འདིའི་གཞུག་གུ་འདི་ལ་ཡ་སྐུ་མདུན་གྱིས་ང་དཔེ་ཟིན་ལུང་རྩ་ནས་མ་བྱུང་། མཇལ་ཁ་ཞུ་མཁན་མང་དྲགས། འདི་འདྲའི་གསུང་དུས་ག་ནས་སྐུ་མདུན་སེ་ར་བདག་ཉིད་ཆིབས་བསྒྱུར་གནང་དུས་ག་ནས་ཡང་སྙན་སེང་ཞུས་ན་ད་དཔེ་ཅིག་མཛད་འཕྲིན་ཡོད་པ་ཡིན་ན་ང་ཞུ་ཡ་མེད་ཚང་འདུག་ད་མཛད་འཕྲིན་འདི་འདྲའི་དེ་གོ་སྐབས་དེ་ཡོད་ན་ཨ་ནི་གོ་སྐབས་བརྒྱུད་ནས་སྐར་མ་50ཐམ་པ་ཅིག་གཅིག་འཁྲབ་སྟོན་འདིའི་ནང་ལ་རྒྱ་གར་འཁྲབ་སྟོན་གཅིག་དང་བོད་ལ་འཁྲབ་སྟོན་གཉིས་ཡོད་ན་བོད་ཀྱི་ཨ་ནི་ལྷ་བླ་མ་ཡེ་ཤེས་འོད་ཀྱི་སྐོར་དེ་མར་ཞུ་ཆོག་ཚུལ་སྙན་སེང་ཞུ་བའི་འགྲིག་གི་རེད་ཟེར་བཀའ་ཕེབས་སོང་། འདིའི་ནང་ལ་བཀའ་ཞུ་མ་ཕེབས་ཡ་དེ་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་སྐུ་ལ་ཆོས་གོས་རྣམ་གསུམ་མཆོད་ཅིང་འདུལ་འཛིན་འཛིན་པ་དེ་འདྲས་སོང་ཙང་རྣམ་ཐར་དེ་འདྲ་ཆགས་ཀྱི་མི་འདུག་འདི་ཚིགས་བཅད་དང་མ་བྱིངས་ཆགས་པོ་དང་ན་འདི་འདྲས་ཅིག་བཟོས་བྱས་ཨ་ནི་ང་ཚོས་ད་ག་རང་བཟོས་བྱས་ཇོ་བོ་རྗེ་རྣམ་ཐར་བཏང་མོ་གོ་བྱས། ཨ་ནི་མ་ཚིགས་བཅད་དེ་བྱས་ད་ག་ནང་ལྟར་ལྷ་བླ་མ་ཡེ་ཤེས་འོད་དང་ཆོས་གོས་དང་སྣམ་སྦྱར་ཞིག་ཕུལ་གྱི་ཡོད་རེད། དེ་ཡང་རྣམ་ཐར་ནང་མེད་པ་བྱས་ཚིགས་བཅད་མ་བཟོས་བྱས་འདུག་སེ་ཡིན། ཡིན་ན་ཡང་མི་སྒེར་ལས་ད་ཕུལ་མཁན་མང་དག་རུ་ཆོད། ཅིག་ས་གནས་ཀྱི་དོན་གཅོད་ཚོས་དགོངས་བཞེས་བཞེས་སྟངས་རུ་ཇི་ལྟར་བྱས་ན་ཕུལ་ཐུབ་མ་སོང་། ད་རེས་དེ་ནི་ཁག་ཡོད་མ་གང་ག་རྒྱན་རྒྱབ་བྱས་བང་རིམ་བྱེད་དུས་ག་ན་ང་ཚོ་བན་རྐུབ་རྐུབ་ལ་མར་འཁྱེར་བྱས་སྐུ་མདུན་མཛད་འཕྲིན་དང་དེ་འདྲས་བྱས་ཆིབས་བསྒྱུར་གནང་བྱས་ད་ད་རེས་གསུམ་པོ་དེ་ད་ལྟ་ཕུལ་ཐུབ་མ་སོང་། ཡིན་ན་ཡང་ག་རེ་ཟེར་ན་ང་ཚོ་འདི་ཕུལ་ཐུབ་དང་མ་ཐུབ་ཀྱི་རྒྱུ་མཚན་ག་རེ་ཟེར་ན་ང་རང་ཆ་བཞག་ན་ཚང་མ་ཟེར་གྱི་ཡོད། བློ་ཕམ་བྱས་གལ་ཡོད་མ་རེད། ང་ཚོ་བཟོས་བཟོས་བྱས་ཡ་དེ་བྱས་པ་རེད། དུས་ཚོད་འདི་འདྲའི་གནས་ཚུལ་རེད་བྱས་ནས་སོ་སོ་ཕ་གིར་བཟོ་དགོས་ཡ་དང་བཀའ་སྒྲུབ་ཡ་དེ་ང་ཚོའི་ལས་འགན་རེད། འདི་འདྲས་བྱས་འདུག་ཟེར་ཡིན། ལགས་སེ། རྒན་ཐུབ་བསྟན་ལགས་ད་ལྟ་སྦེལ་ཀོབ་པའི་ལྷ་མོ་ཚོགས་པས་ད་ལོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་མཛད་རྣམ་དང་འབྲེལ་བའི་སྒང་ལ་ཡ་མང་ཚོགས་ལ་འཁྲབ་སྟོན་གཟིགས་འབུལ་ཞུས་པ་རེད། འཁྲབ་སྟོན་འདི་སྦྱོང་ཡ་ལ་ཡང་ཅིག་དུས་ཚོད་ག་ཚོད་ཅིག་བཏང་གནང་བ་རེད། ཨ་ནི་ད་ལྟ་འཁྲབ་གཞུང་འདི་ནང་ལ་ཡ་ཁྱོན་བསྡོམས་པའི་གི་འཁྲབ་སྟོན་པ་ག་ཚོད་ཡོད་རེད་ལགས། འཁྲབ་སྟོན་འདིའི་ནང་ལ་ཡ་ཕལ་ཆེར་དགེ་འདུན་30། མ་རེད། 27། 27་འོ་དེ་འདྲ་བྱུང་རེད། ལགས་སོ། ལགས་རེད། 27་ཅིག་ཡོད་རེད། དེ་ཡོད་དུས་ཙ་ན་ད་འདི་ག་དེ་ལ་ཡ་ད་ད་ལྟ་ཁོ་རང་སྐུ་ཞབས་ཁོ་རང་གསུང་ཡ་ད་ག་རེད། ད་འདི་ག་དེ་གི་ལོ་རྒྱུས་འདི་སྐུ་ཞབས་ཁོ་རང་ག་མ་སྤྱི་བཏང་རྣམ་གྲོལ་ལས་བྱ་ནས་མ་སྟོན་བྱས་འཆར་གཞི་འདུག་སེ་ཡོད་རེད། ད་དེའི་ཕ་གིའི་རྣམ་ཐར་གཏོང་ཕྱོགས་དེའི་ཐོག་ལ་ཡ་ད་ངས་རྣམ་ཐར་འདི་འདི་འདི་བྱས་ཁོ་ཚོར་ཡ་བཏང་རོགས་འདུག་འདུག་འདུག་བྱས་ལབ་ཡ་ང་རའི་ལས་འགན་རེད་འདུག་སེ་བྱས། ཨ་ནི་དེའི་ནང་རྣམ་ཐར་ལབ་དགོས་ད་བཏང་དགོས་ད་དེ་ཚོའི་འགན་ཁུར་འཁྱེར་དགོས་ད་དེ་འདྲའི་ཅིག་ལས་འགན་དེ་ང་ཡོད་རེད། དེ་ངས་དེ་རིང་ཁོ་རང་ཚོ་ཕར་དུས་ཚོད་དེ་ལ་ང་རའི་འདུག་ལྟ་སྟངས་དེ་ཡག་པོ་བྱུང་བསམ་བསམ་བྱུང་། ལགས་སེ། སྤྱིར་བཏང་ཟླ་བ་ག་ཚོད་ཅིག་སྦྱངས་གནང་གི་ཡོད་ན་ལགས། ད་དེ་ཟླ་བ་ཟེར་ན་ཞེ་དྲག་ཅིག་སྦྱངས་ཡོད་མ་རེད། ད་རྐང་ཤོག་ཁོ་རང་གི་ཕར་དེ་རུ་བྱས་བྱས་དེབ་ཁོ་རའི་ནང་ལ་བཙུགས་བྱས་བྱས་གཟིགས་བྱས་དེ་འདྲས་དེ་འདྲས་རེ་བྱས་བྱས་ཨ་ནི་ཁྱུག་ཁྱུག་ཚུར་མི་ཤོག་ཅིག་ཟླ་བ་ཅིག་མུ་མཐུད་ནས་ང་ཚོ་སྦྱང་ཡ་བྱེད་པ་ལ་ཡང་ང་རང་ཚོ་མི་གའི་ལས་ཀའི་མང་པོ་བྱས་སྡོད་ཁ་ནང་བཞིན་ང་ཚོ་ཕ་གི་ཅིག་ད་དེ་མེད་དུས་ཙ་ནས་ད་ཞོར་ཞོར་རུབ་ཅིག་མི་སྦྱང་ཡ་བྱུང་ཡོད་མ་རེད། ཞོར་ཞོར་རུབ་ཅིག་དེ་འདྲས་སྦྱངས་ནས་ད་རེས་ད་སྐུ་མདུན་ཡིད་བཞིན་ནོར་བུའི་ཐུགས་དགྱེས་པ་ཅིག་མི་འདུག་ཙ་ན་དེ་གའི་ནང་ལ་འདྲས་ཅིག་བྱུང་ན་བསམ་གང་ག་ཞོར་ཞོར་སྦྱངས་བྱས་ད་ལྟའི་དེ་འདྲས་ཟེར་རེད། ལགས་སེ། རྒན་ཐུབ་བསྟན་ལགས། ལྷ་ས་ཀུན་བདེ་གླིང་ནས་ཆགས་བསྡད་ཀྱི་འདུག་ཨ་ནི་དེ་སྔ་ཀུན་བདེ་གླིང་ཡང་ཅིག་གི་བོད་ནང་ལ་ཡིན་ན་ཡང་ལྷ་མོའི་འཁྲབ་གཞུང་དེ་གས་དེ་སྦྱང་བའི་སྐབས་ལ་ཡང་དུས་ཚོད་དེ་འདྲའི་འགོར་སྟངས་དང་དེ་འདྲའི་ག་འདྲས་རེ་ཆགས་ཀྱི་ན། ད་ང་ཚོ་བོད་ཀྱི་ཀུན་བདེ་གླིང་ལ་ཡང་གྲྭ་པ་ད་30་ཙམ་ཡོད་རེད། དེའི་ནང་ནས་ད་གྲྭ་པ་27་ཙམ་ཅིག་མ་དེ་བྱས་བྱས་ད་ལྟ་རམ་ཁོ་རང་དགོངས་པ་དེ་ལ་ཡང་ད་ང་ཚོ་སྤྲོ་ཆུང་ཟེར་མཁན་དེ་ཟླ་བ་6་པའི་ནང་རེད། བོད་ཟླ་6་པའི་ནང་། ཆབ་ཞུ་ཟེར་ནི་ཟླ་བ་8་པའི་ནང་ཚོགས་ཡོད་རེད། ད་དེ་འདྲ་ཡིན་དུས་ཙ་ན་ང་ཚོ་སྐུ་ཞབས་ཚོ་ད་ཡར་མར་ཕེབས་བྱེད་དུས་ཙ་ན་ལྷ་ས་ཐང་གི་དུས་ཚོད་ཡིན་དུས་ཙ་ན་ད་ང་ཚོ་ཕ་གིའི་གླིང་ག་དེ་ལ་ཡ་ང་རང་ཚོ་གི་ལྷ་མོ་ཅིག་བཙུགས་པ་ཡིན་ན་ཨ་ནི་སྐུ་ཞབས་ཚོས་ཕར་ཡར་མར་མ་ཕེབས་བྱས་མ་འོངས་པ་ལ་ང་རང་ཚོ་གི་ལྷ་མོའི་རིག་གཞུང་དེ་ཡག་པོ་གནས་ཀྱི་རེད་བསམ་སར་བྱས། དེ་འདྲའི་དགོངས་པ་བཞེས་བྱས་ང་ཚོ་རུག་རུག་རུག་བྱས་བྱས་ང་ཚོ་ཕ་གིའི་བྱ་ཐང་སྒང་དེ་འདྲ་དེ་འདྲ་ས་ཡིན་དང་དེ་འདྲའི་ནང་ལ་ང་སྦྱང་ག་ཕྱིན། སྦྱང་ག་ཕྱིན་པའི་ཐོག་ལ་དེའི་དགེ་རྒན་དེ་འཁྲབ་སྟོན་དགེ་རྒན་དེ་ནི་དེ་གཏུམ་མོ་ལ་ང་ལན་འདེབས་པོ་ཟེར་མཁན་དེ་རེད། ད་རྣམ་ཐར་རྩིས་དེ་ཁོང་ཚོ་ལ་ཡང་རེ་བ་བྱེད་དགོས། ང་རང་ཚོའི་དགོན་པའི་ནང་ལ་ཡང་རྣམ་ཐར་མཁྱེན་པ་དེ་མ་ཐུང་ལགས་ཟེར་མཁན་དང་གཅིག་ཨ་ནི་ད་མང་པོ་ཅིག་ཡོད་རེད། ཁོ་རང་ཚོའི་རྩ་ནས་ང་ཚོའི་རྣམ་ཐར་ཚོའི་སྦྱངས་བྱས་ང་རང་ཚོ་རྣམ་ཐར་ཚོ་སུ་ཅིག་ལས་རེ་མོ་རེ་བྱས་དེ་འདྲས་བྱས་བྱས་ང་ཚོས་འཁྲབ་སྟོན་ཞུ་ཡ་རུ་འདུག་ཞུས་པ་རེད། ངས་རྒན་ལགས་ལ་ཡ་བཀའ་འདྲི་ཞུ་ཡ་གཅིག་ད་ལྟ་འདི་ཆགས་བསྡད་ཀྱི་ཡོད། ད་རང་རྒན་ལགས་ལྷ་མོ་གྲུབ་པའི་རྗེས་ལ་ཡ་མང་ཚོགས་ཁྲོད་ཞལ་འདེབས་གནང་མཁན་ཁག་ཅིག་གིས་ད་ལྟ་འདི་འདྲས་གསུངས་གནང་གི་འདུག་ཁོ་རང་ཚོའི་ཞལ་འདེབས་འདི་བཀང་ད་ད་རེས་རྒན་ལགས་ཀྱིས་རྣམ་ཐར་ཡག་པོ་ཞེ་པོ་ཞིག་བླངས་གནང་སོང་། ཨ་ནི་དེའི་ཆེད་དུ་ང་ཚོས་ཞལ་འདེབས་དམིགས་བསལ་ཕུལ་བ་ཡིན་འདི་འདྲས་གསུང་གི་འདུག་རྒན་ལགས་རྣམ་ཐར་ཡག་པོ་འདི་འདྲས་ཅིག་ག་འདྲས་ཆགས་པ་ཡིན་ན། ད་རྣམ་ཐར་སྦྱང་ཡག་དེ་ག་རེ་ཞུ་དགོས་རེད་ཟེར་ན། ང་སོ་སོ་དང་པོ་ཐོག་མར་ང་ཚོ་དགོན་པའི་ནང་ལ་ཡང་རྣམ་ཐར་མཁྱེན་པ་མང་པོ་ཡོད་རེད་པ། ད་སོ་སོ་ཆུང་ཆུང་སྒང་ནས་རྣམ་ཐར་དེ་དབྱིངས་རུ་ཞུགས་དུས་ཙ་ནས་ཨ་ནི་དེའི་ནང་ལ་ཡང་རྣམ་ཐར་མཁས་པ་མང་པོ་ཅིག་ང་ཚོ་དེ་ད་ལྷ་སའི་ནང་ལ་ཡང་ཅིག་རྣམ་ཐར་མཁས་པ་མང་པོ་ཡོད་རེད། དེ་འདྲའི་ནང་ནས་རྣམ་ཐར་གྲགས་ཀ་གྲགས་པ་རེད། ད་ལྷ་རས་བྲམ་ཟེའི་རྣམ་ཐར་ཟེར་མཁན་དེ་ཨ་ནི་ཀུན་དེ་ག་དེ་ད་འདོད་དྲང་སྲོང་གི་རྣམ་ཐར་ད་འདོད་དེ་ནོར་བཟང་དྲང་སྲོང་རྣམ་ཐར་ཟེར་མཁན་ད་དུ་བ་འདྲ་མི་འདྲ་རེད། དེ་མཁས་པ་མཁས་པའི་རྩ་ནས་འདུག་སེ་ལེན། ལེན་པའི་ཐོག་ལས་ང་ཚོའི་ད་ལྟའི་མགྲིན་ཁུག་དང་གཅིག་བྱེད་ཡག་དེ་དང་པོ་ཐོག་མར་ག་རེ་ད་ལྟ་ཙམ་ཅིག་གི་བཀའ་སློབ་གནང་དགོས་རེད། སྐད་དེ་ག་འདྲས་ཟེར་རེད་ཟེར་སོང་ན། ཐང་ཆེན་པོ་དེ་འདྲས་ལ་ཡ་སྐད་རྒྱག་དགོས་ཡ་དང་། ཡང་ཡིན་ན་མར་བྲག་དེ་ནས་མར་ཆུ་ཆེན་པོ་ཡིན་དུས་དེ་ནས་ཡ་སྐད་རྒྱག་དགོས་ཡ་དང་། དེ་ནས་ཐུག་ལ་སྐད་རྒྱག་དགོས་ཡ་དེ་འདྲས་ལ་སྐད་རྒྱབ་ཡིན་སོང་ན་རྣམ་ཐར་གྱི་མགྲིན་ཁུག་ཡག་ག་ཨ་ནི་སྐད་དེ་ལ་ཡ་སྐད་ག་རེ་ཡིན་ནའི་ཅིག་ཕུན་སུམ་ཚོགས་པ་ཆགས་ཀྱི་རེད་ཟེར། རྣམ་ཐར་ཐོག་ལ་ཡ་ང་ཚོ་སྐད་སྦྱང་ཡག་རུ་འདུག་སྦྱངས་པ་རེད། རྒན་ལགས་མུ་མཐུད་བཀའ་འདྲི་ཞུ་ཡ་ལ་ཡ། ད་ལྟ་སྐྱོར་མོ་ལུང་ཚོགས་པ་དེ་ལ་ཡ་སྤྱི་བཏང་ལྷ་གཞུང་གསུམ་མ་ཞིག་གསུང་གི་མི་འདུག་འདི་ལྷ་གཞུང་གསུམ་ག་རེ་བྱས་ནས་ལྷ་གཞུང་མང་ང་ག་རེ་བྱས་ནས་འཁྲབ་ཀྱི་ཡོད་མ་རེད། འགྲོ་བ་གཟུགས་ཀྱི་ཉི་མ་བྱས། པད་མ་འོད་པ་བྱས། འགྲོ་བ་བཟང་མོ། དེ་གས་གསུམ་མ་ཞིག་ཡང་ལྷ་གཞུང་གཞན་པ་དེ་གས་ག་རེ་བྱས་ནས་འཁྲབ་ག་རེ་རེད་ཟེར་ན་ང་ཚོའི་གཞུང་ལ་འདུག་སེ་རེད། གཞུང་གི་རང་གི་མ་གཅིག་ཆབ་སྲིད་འབྱོར་བ། སོ་སོ་སོ་འདི་མིན་པའི་ཤེས་ཀྱི་ཡོད་ནའི་རེད་མེད་ནའི་རེད། ག་རེ་ཟེར་ན་ཕ་གི་ནང་ལ་འདིའི་ཆོག་དང་མ་ཆོག་གི་འདི་གནས་ཚུལ་ང་ཞུ་ཡ་མེད་དེ། ཁོར་མ་ལམ་ལུགས་རེད། སྲོལ་རེད། སྲོལ་རེད་བྱེད་ཀྱི་ན་རྒྱང་ཁ་ར་རྣམ་ཐར་ལྷ་མོའི་ནང་ལ་ཁོ་རང་ཚོ་ལ་ག་རེ་ཡོད་རེད་ཟེར། འདི་རེད། རྒྱ་བཟའ་བལ་བཟའ་དང་ཆོས་རྒྱལ་ནོར་བཟང་། འདི་གཞན་པའི་འཁྲབ་མཁན་ཡོད་མ་རེད། ད་ཁོ་ཚོ་ལུང་པ་གཞན་པ་འཁྲབ་ཀྱི་ཡོད་ན་རེད་ཅིག་མ་གཏོགས་འདི་ཞོ་སྟོན་སྒང་ལ། གཅུང་པ་གི་གཅུང་པོ་དོན་ཡོད་དོན་གྲུབ། སྣང་ས་འོད་འབུམ། ཨ་ནི་དེ་འདི་ཡོད་རེད། ཁོ་ཚོ་ག་ས། ད་ལྟ་འདི། ཆོས་རྒྱལ་ནོར་བཟང་། མ་རེད་མ་རེད། ཁོ་ཚོ་དེ་འདི་ཆོས་བླ་མ་རས་ཆུང་། བླ་མ་རས་ཆུང་། འོ་འདི་ཐེག་པ་རེད། འདི་གསུམ་ཡོད་རེད། ད་ཤངས་པ་ལ་ སྣང་ས་དང་དྲི་མེད་ཀུན་ལྡན་གྲགས་པ་རེད། སྐྱོར་མོ་ལུང་བ་འདི་གསུམ་རེད། ད་འདི་སོ་སོ་དུ་ལོ་རེ་རེ་གང་ག་ཁོ་རང་བྱེད་པ་བྱས་ཏེ་ཁོ་རང་ཚོས་བྱས་འགྲོ་གི་རེད། མ་གཏོགས་འདིའི་ནང་གི་ད་འདི་ཆོག་མ་ཆོག་འདི་ཤེས་མ་ཤེས་འདི་རྒྱུ་མཚན་ང་ཞུ་ཡ་མེད་མ་རྩ་བ་ཉིད་ནས་མི་འདུག་ཁོ་རང་མ་འཁྲབ་སྟོན་རུ་ད་ག་རང་ཆགས་བསྡད་ཤག་དེ་སྔ་ནས་བགོ་བཤའ་བརྒྱབ་པ་ལྟ་བུ་རུ་ཆེ། བགོ་བཤའ་བརྒྱབ་པའི་བཟོ་ཞིག་རེད་འདུག་ཐུབ་དུས་དེ་ད་ས་གནས་གཞན་པ་དེ་འདྲ་ལ་ཡ་ཨ་ནི་ཆོས་རྒྱལ་ནོར་བཟང་དང་སྐྱོར་མོ་ལུང་ཡིན་ནའི་ཆོས་རྒྱལ་ནོར་བཟང་སྐྱོར་མོ་ལུང་བ་གིས་འཁྲབ་པ་རེད་ཟེར་མཁན་དེ་འདྲ་ཅིག་ད་ལྟ་བར་གོ་མ་མྱོང་། རྒན་ལགས་ད་གིན་གོང་དུ་གཞུང་ཡག་པོ་ཆགས་སྟངས་སྐོར་ལ་ཡ་སྐུ་ལས་སྐྱོན་སྟངས་སྐོར་གསུངས་གནང་སོང་། གལ་སྲིད་ང་ལྷ་མོའི་གཞུང་གང་རུང་ཅིག་ལ་ཡག་པོ་ཆགས་དགོས་ཀྱི་ཡོད་ན་གཙོ་བོ་ཆེ་ཤོས་ག་རེ་ག་ལ་ཡ་ཤུགས་རྒྱག་དགོས་ཀྱི་རེད། ད་དེ་འདི་རེད་ཤག་ངས་ཞུ་ཆོག་ཡ་འདི་ལྟེ་བ་དང་པོ་ཐོག་མ་དེ་ངས་དཀའ་ལས་རྒྱབ་དུས་ཀ་ནས་ཆར་པ་ཁོ་རང་རང་ལ། སྐབས་དེ་དུས་ཀ་ནས་ནོར་བུ་ཚེ་རིང་ང་ཚོ་གཅིག་པ་རེད། ཟློས་གར་ནོར་བུ་ཚེ་རིང་ཡར་འགྲོ་གི་རེད། ད་ཁོང་ཚོ་སྔོན་མ་ནས་བྱས་འདུག་བསྡད་པ་རེད། ད་ངས་ཟློས་གར་ནོར་བུ་དང་ང་ཚོ་ཕར་ཚུར་འབྲེལ་བ་རེད་འཆམ་པོ་ཡོད། ཨ་ནི་འཁྲབ་གཞུང་ཡིན་གཅིག་མིན་གཅིག་འདི་བྱེད་རོགས་གྱིས་བྱས་ནས་འཁྲབ་གཞུང་སྐྱོང་ག་མ་རག་མ་བྱུང་། ཞེ་དྲག་ཁག་པོ་འདུག་ད་ཡིན་ནའི་ནམ་ས་ཏག་ཏག་ཅིག་སྤྲད་ཐུབ་ཀྱི་ཡོད་དམ་མེད་ད་ངས་འདི་གོ་ཚུགས་མི་འདུག་ཅེས་ར་མ་ཨ་ནི་ང་རང་རང་དཀའ་ལས་ཀྱི་ད་ག་རེ་ཟེར་ན་དཔེ་ཆའི་ནང་ལ་ཡོད་དེ་ངས་ཁོ་པ་འདུག་བཟོས། ཡིན་ནའི་འདི་100%ཆ་བཞག་གི་མེད། ད་འདི་གཞུག་གུ་ག་རེ་ཟེར་ན་གཞུག་གུ་ངས་འདི་ཡར་རྒྱས་ག་ནས་བཏང་པ་རེད་ཟེར་ན། དེ་ནས་ཡར་རུ་བཏང་ཡ་ད་འགྲོ་དུས་ག་ནས། བོད་ལ་ཡ་ཞོལ་པ་གི་ལྷ་མོ། འདི་དགེ་རྒན་འདི་ཐུབ་བསྟན་ལགས་ཁོང་ཚོ་གཅིག་པ་རེད། སྔོན་མ་ཁོ་རྔོན་པའི་དགེ་རྒན་བྱེད་མཁན་རེད། འདི་དེ་དུས་སྐབས་ལ་ཡ་སྐད་རྒྱུག་མེད། ད་ཞོལ་པ་བྱུང་མ་ང་ཚོ་དམག་སེར་བྱུང་ནས་དེའི་ནང་སྤྲད་བཏང་ན་ཞེ་དྲག་སྐད་ཡག་པོ་འདུག་རྣམ་ཐར་ཡག་པོ་འདུག་ད་གཞུང་ཧ་ལམ་ཁོ་ནང་ད་རྒྱུག་ངག་ཐོག་རེད་ཤག་ད་དེའི་ཚིག་གི་ནང་གཅིག་ཡོད་རེད་པ། འོ་ད་དེ་ཚོ་ངས་ཚུར་བཏོན་ནས་ཡང་དཔེ་ཆའི་ནང་གི་ཚིག་ཡོད་པ་དེ་ཚོ་དང་ཁོ་གཉིས་མིག་སི་བྱས་ནས་དེ་སོ་སོས་བསམ་བློ་བཏང་ན་ག་རེ་མཇུག་ལུས་ག་རེ་ཡོད་མེད། དཔེར་ན་ངས་ད་ལྟ་ཞུ་ཡ་འདི་རེད། ཕྱག་དཔེའི་ནང་ལ་དཔེར་ན་ཆ་བཞག་ན། ཟླ་བའི་སེང་གེ་གཅིག་ལ་ཆ་བཞག་ན་ཟླ་བའི་སེང་གེ་ཡབ་ཀྱིས་ད་ཁྱེད་རང་ལ་པས་ང་ཡི་རྒྱལ་སྲིད་དབང་བསྐུར་ཁྱེད་རང་ལ་སྤྲད་ཡོད། ད་ཁྱེད་རང་དབང་ཕྱུག་བཟོས། ཨ་ནི། པས་རེ་ཞིག་ཕྱི་པའི་རྗེས་སུ་འབྲང་། ཐ་མ་ནང་པའི་ལུགས་དང་སྐྱོབ་པའི་སྨོན་ལམ་འདེབས་བྱས་ནས་རེ་ཞིག་ཨ་ནི་པས་འདི་འདྲའི་བྱེད་དུས་ཀ་ཕྱི་པའི་ལུགས་ལ་སྦྱང་དེ་རྗེས་དབང་ཕྱུག་བཟོ་ཡ་བྱས། ཐ་མ་ནང་པ་ལ་ཡ་ཨ་ནི་དུད་འགྲོ་ཐུབ་པའི་སྨོན་ལམ་རྒྱབ་བྱས་ནས་ཡབ་ཀྱིས་འདི་གསུངས་པ་རེད་བ། ཨ་ནི་གཞི་ནས་ལྷ་གསོལ་ག་འགྲོ། ད་ལྷ་གསོལ་ག་འགྲོ་དུས་ལམ་ཁ་ལ་ཡ་རིགས་ངན་བུ་མོ་ཞིག་ཡོད་རེད། དཔེ་ཆའི་ནང་ལ་ག་རེ་ཡོད་རེད། རང་ག་བལྟས་ན་བུ་མོའི་བུ་མོ་མཛེས་ཤིང་ཡིད་དུ་འོང་བ་ཅིག་སྐྲ་འཁྲུད། རྒྱན་དུ་མས་བརྒྱན། མཛེས་པའི་གར་འཁྲབ། སྙན་པའི་གླུ་ལེན་བྱས་བསྡད་བསྡད་རེད། དེ་ཡོད་དུས་རྒྱལ་པོའི་ཨ་ཕ་ནཱ་ག་ལ་བུ་མོ་དེ་སྐད་བཤད་ཡོད་མ་རེད་དཔེ་ཆའི་ནང་། བུ་མོ་དེ་ཕ་དང་མ་ཡི་མིང་ལ་ཇི་སྐད་ཟེར། མ་དང་མོ་རང་མིང་ལ་ཇི་ལྟར་རེད། འཁོར་དང་ལོངས་སྤྱོད་ཅི་ཞིག་ལྡན་སྐད་ཆ་དྲིས་པ་རེད། དེ་ལབ་དུས་ཀ་ནས་ཨ་ཕ་ནཱ་ག་དེ་རིག་པ་ཅན་གྱི་ཨ་ཕ་ཅན་ནཱ་ག་དེ་ཁོ་རིག་པ་ཡོད་དེ་ངས་བྱུང་། ཁོས་བུ་མོ་དེ་ཕ་དང་མ་ཡི་མིང་ནི་མ་ལྟར་ལོ། རིགས་དང་རུས་ཀྱི་རྒྱུད་ནི་མ་རིག་རུ། འཁོར་དང་ལོངས་སྤྱོད་བཅས་པ་དེའི་རྒྱལ་པོ་གནས་མཆོག་འདི་རུ་མ་བཞུགས། ད་ལྷ་གསོལ་དུ་ཕེབས་འདུག་ཟེར་ནས་དེ་ཡོད་རེད་ཕྱག་དཔེ་ནང་། ད་རྩོམ་རྒྱག་མཁན་གྱི་སྙན་ངག་གི་བཟོ་ཅིག་བཏོན་ནས་ཁོ་གཉིས་ཐུག་ཡག་བཟོས་ཡོད་རེད་ཟེར་ཡ་འདི་གཉིས་ཁྱད་པར། ག་རེ་ཟེར་ན་རིགས་ངན་བུ་མོ་འདུག་དུས་རྒྱལ་པོ་ཕྱིན་པའི་སྒང་ལ་རྒྱལ་པོས་རབ་མདའ་ནང་པ་ལ་ཞོན། ཨ་བུ་ལྔ་པོས་རྟ་སྣ་ཁྲིད་བྱས་ཁྲིད་འགྲོ་གི་རེད། བུ་མོ་དེ་དེའི་གཞུག་གུ་དེ་སྐུད་པ་ཁྱེར་བྱས་ཡོང་གི་རེད། ད་འདི་ནང་ལ། ཨེ་མ་གསན་དང་རྒྱལ་སྲས་གཞོན་ནུ་ལ། སྙན་པའི་དབང་པོ་མ་ཡང་བདག་ལ་གསན། ང་ནི་དེ་བཞིན་ཙན་དན་ནགས་ཁྲོད། སྙན་པའི་གླུ་གར་རོལ་མོ་ག་ལ་བགྱིད། ལས་འབྲས་ལྡན་པའི་རྒྱལ་པོ་ཁྱེད་རང་ནི། གནས་མཆོག་འདི་རུ་མ་བཞུགས་བྱོན་པར་ཤོག་འདི་ཟེར་བ། ད་འདི་ག་དེ་རྣམ་ཐར་བཏང་གི་བཏང་གི་ན་རེ་མོས་བཞིན། ད་འདིའི་ལན་དེ་ལ་ཡ་ཟླ་བའི་སེང་གེ་གར། པདྨ་དཀར་པོ་འདྲ་བའི་གཟུགས་མཛེས་མ། མ་ཡང་ཟླ་བའི་སེང་གེ་གླུ་ལ་ཉོན། ལག་ན་སེང་གེར་སྐུད་པ་དར་མ་དེ། སེམས་ཉིད་མཐུན་པའི་བྱ་ཚོགས་མ་མཛེས་སམ། ལུས་པོ་པད་ཟླ་མགོ་དང་མཉམ་པ་དེ། བརྩེ་བའི་མ་ལས་བྱམས་པ་ཁྱོད་ལ་མཆིས། ད་འདི་འདྲའི་རྩུབ་འདུག་ཨ། འདི་གཉིས་ཀྱི་བར་རུ་བྱ་འདུག་ལགས། ལགས་ལགས་སོ། དེ་ནས་རྒན་ཐུབ་བསྟན་ལགས། ད་ལྟ་རྒན་ལགས་སྤྱིར་བཏང་རྣམ་ཐར་སྒང་ལ་ཡ་མཁྱེན་རྒྱ་ཡངས་པོ་ཡོད་འདུག་ག་ལ་ཡ། རྣམ་ཐར་ལ་ཅིག་གི་དེ་སྔའི་ལྷ་མོ་ཚོགས་པ་དཔེར་ན་གཅུང་པ་དང་ཤངས་པ་བྱས། དེ་བཞིན་གྱི་གྱང་ཁ་ར་དང་སྐྱོར་མོ་ལུང་བའི་རྣམ་ཐར་ལེན་སྟངས་ལ་ཡང་ཅིག་ཁྱད་པར་འདྲ་བོ་དེ་འདྲ་ག་འདྲ་རེ་བྱས་ན། དེ་རྣམ་ཐར་དེ་ག་རེ་ཞུ་དགོས་རེད་ཟེར་ན། ང་ཚོའི་ཕ་གི་ཡོད་པ་དེ་གི་ད་ལྟའི་རྣམ་ཐར་གདངས་རུ་ཚོ་གང་ག་སྐྱོར་མོ་ལུང་བའི་རྣམ་ཐར་འདིའི་ནང་ནས་གདངས་དེ་ཚུར་ལེན་དགོས་རེད། ལགས་ལགས་སོ། རེད་དེ་འདིའི་ནང་ནས་ཡང་གདངས་འདྲ་མི་འདྲ་ད་དེ་ཀོང་མི་འགྲུབ་པ་ལ་ས་དེ་འདྲས་ཀྱི་ནང་སོ་སོའི་དབྱིངས་ཅིག་འདིའི་ནང་གདངས་ཡག་ཡག་རུ་ཚུར་འདི་འདྲས་སྟོན་བྱས། ང་ཚོས་ད་བུ་བུ་མོ་གང་ག་ལོག་གི་རྣམ་ཐར་རུ་འདིའི་ནང་ལ་ཕར་ཚུར་གང་ག་འདི་འདྲས་བྱེད་ཐུབ་པ་རེད། ད་འདིའི་ནང་ནས་ད་གྱང་ཁ་རའི་རྣམ་ཐར་དེ་ཚོ་ནི་མི་འདི་རང་རེད་བ། ག་རེ་ཟེར་གི་ནོར་བཟང་རང་རེད་བ། ད་དེ་ག་རེ་ཟེར་དོན་ག་རེ་རྣམ་ཐར་དེ་ཚོ་ད་སྐུ་ཞབས་ཁོ་རང་གི་ང་ཚོ་རྒྱ་གར་མར་ཚུར་སླེབས་དུས་ཙ་ནས་གཞུང་གསུམ་ཞིག་ཡོད་མ་རེད་དེ། དེ་ནས་ད་གཞུང་ལྔ་དྲུག་ཅིག་དེ་སྐུ་ཞབས་ཁོ་རང་བཟོས་པ་རེད། དེའི་ནང་དེ་གྱང་ཁ་རེ་རྣམ་ཐར་དེ་ཚོ་ང་ཚོ་ཕར་ཚུར་སྒྲུག་བྱས། ད་དེའི་ནང་གྱང་ཁ་རེ་རྣམ་ཐར་གང་ག་དེ་གཅུང་མོ་བློ་ངག་དང་འདྲ་གི་མ་རེད། འགྲོ་གི་མ་རེད། དེ་འདྲ་ཡིན་དུས་ཙང་རྒྱ་གར་རྣམ་ཐར་དེ་ཚོ་ཆ་ཚང་རེད་པ་ཅིག་ང་ཚོས་དེའི་ནང་ནས་མར་ཅིག་གང་ཅིའི་ཐད་ནས་བཏང་ཐུབ་ཡག་འདུག་ཆགས་རེད། དེང་སང་ང་ཚོ་འདས་པའི་སྐབས་དེ་ལ་ཡང་གཅུང་མོ་བློ་ངག་གཞུང་གསུམ་པོ་དེ་འདུག་བྱེད་ཀྱི་རེད་དེ། རྣམ་ཐར་རྩིས་དེ་ང་རང་ཚོ་དགོན་པའི་ནང་ལ་ཡང་ཅིག་འདི་བྱས་གཅུང་མོ་བློ་ངག་ཁོང་ཚོས་འཁྲབ་ཁྲིད་བྱས་མི་ཤོག་ཤིང་གལ་ཡོད་མ་རེད། ད་སྤྱིར་བཏང་ལྷ་མོ་གཞན་པ་ཡོད་རེད་དེ། ལྷ་སར་ཡོད་པའི་མི་མང་ལྟད་མོ་ལྟ་མཁན་ཁོ་དེའི་སྐབས་དེ་ལ་ཡང་གཅུང་མོ་བློ་ངག་གི་ཕ་གི་དེ་ལྷ་མོ་རུ་དེ་ལ་ཡང་དེ་གང་ལོག་པའི་དོ་སྣང་རུ་བྱས་མི་ཤོག་ཤངས་པ་དང་གཅུང་པ་དེ་ནོར་བུ་གླིང་གི་ཞུ་དོན་ལས་དེ་འདྲས་ཀྱི་ཡང་ཞེ་དྲག་གི་དོ་སྣང་བྱེད་ཀྱི་ཡོད་མ་རེད། ད་གཅུང་མོ་བློ་ངག་རེད་ཟེར་དུས་ཙ་ནས་ད་ལྟད་མོ་ལྟ་མཁན་དག་ཅིག་རེད་དེ། རྣམ་ཐར་དེ་འདྲ་མི་འདྲ་རུ་བྱས། ད་ཁོ་ཚོའི་རྣམ་ཐར་དེ་ག་རེ་རེད་ཟེར་ན་གཅུང་པ་ནང་ལ་ཡང་གཅུང་མོ་བློ་ངག་རྣམ་ཐར་སྐུ་ངོ་སྨིན་དྲུག་འབབ་ལགས་ཡང་ཅིག་དེ་གཅུང་པོ་དོན་ཡོད་དོན་གྲུབ་ཡང་དེ་འདྲས་ཅིག་མར་ལབ་བཞག་བྱུང་བ་རེད། དེ་བྱེད་དུས་ཙ་ནས་དེ་རྣམ་ཐར་དེ་སྙན་པོ་ཞེ་པོ་ཅིག་ཡོང་དུས་ཙ་ནས་མཐའ་མ་གཅུང་མོ་བློ་ངག་དང་དེ་གཅུང་པོ་དོན་ཡོད་དོན་གྲུབ་ཀྱི་ད་ལྟ་སྤུ་གུ་གཉིས་ལ་འདུག་ལབ་ནས་ཡང་དེ་བར་དུ་ཅིག་ལ་ཡང་སྐད་གྲགས་ཞེ་པོ་ཆགས་པ་རེད། རེད་བ་ཞུ། རྒན་ལགས་ང་ཚོའི་གོ་ཐོས་ལ་ཡ། རྒན་ལགས་རྣམ་ཐར་གླེང་ཡོང་བའི་སྐབས་ལ་ཡ་མང་ཚོགས་ནང་ལོགས་ནས་ཅིག་དངོས་གནས་སེམས་ལ་ཡ་ཚོར་བ་ཤུགས་ཆེན་པོ་ཞིག་སྤྲད་ཀྱི་འདུག་དེ་འདྲའི་གསུང་མཁན་དེ་འདྲ་འདུག་རྒན་ལགས་སྐུ་སྒེར་ངོས་ནས་ད་ཅིག་རྣམ་ཐར་མང་པོ་ཡོད་པའི་ནང་ལོགས་ནས་ཅིག་སྙན་ཤོས་དེ་ག་རེ་གནང་གི་ཡོད་ན། བློ་བཟང་ནང་། ད་དེའི་ནང་ང་རའི་རྣམ་ཐར་དེའི་ནང་ན་ག་འདྲས་ཡིན་ནའི་ཟེར་ན་རྣམ་ཐར་ཟེར་མཁན་དང་པོ་རྣམ་ཐར་གཅིག་ལ་ཤེས་དགོས་མ་རེད་བ། ལགས། གཅིག་ཤེས་དུས་ཙ་ནས། དེའི་མཉམ་དུ་ད་དེ་བ་གང་གར་ཤེས་ཡོང་དུས་གང་ག་མཉམ་པོ་མཉམ་པོ་བཟོ་རུ་ཆགས་ཡོང་གི་རེད། རྣམ་ཐར་གང་ག་ད་ལྟ་ལབ་དུས་ཙ་ནས་ད་ག་རེ་སྤུ་གུ་ཚོས་ད་མ་སུ་རི་སྤུ་གུ་ཚོས་རེད་བ། རྣམ་ཐར་གཅིག་ལབ་དུས་ཙ་ནས་དང་པོ་སྐྱོ་དུ་འབྲིང་པ་ལབ་དུས་ཟེར་མཁན་གཅིག་བྱས་ཟེར་གྱི་རེད་དེ། སྐྱོ་དུ་འབྲིང་པ་ལབ་དུས་སྐྱོ་དུ་གཞན་པ་ལབ་དུས་དེའི་གཅིག་སྐྱོ་དུ་འབྲིང་དེའི་མཉམ་པོར་གཅིག་གཅིག་དེ་དེའི་མཉམ་པོ། ཨ་ནི་ཁོ་རང་ཚོ་དབྱིངས་རུ་རྣམ་ཐར་ནང་ལ་དབྱིངས་ཚུད་དུས་ཙ་ནས་གང་ག་མཉམ་པོ་རུ་ཆགས་བསྡད་བྱས། ཨ་ནི་སོ་སོའི་ཚོར་བ་རུ་སྐད་ཅིག་དབྱིངས་རུ་ཞུགས་བྱས་དེ་འདྲས་ཅིག་རེད། ང་ཚོ་དེ་ཟེར་ཁོ་རའི་ནང་ལ་ཡ་རྣམ་ཐར་ལ་ད་འདྲ་མི་འདྲ་མང་པོ་ཡོད་རེད་དེ། སོ་སོའི་དབྱིངས་ཀྱི་ཨ་ནི་གཅིག་མཉམ་པོར་བྱས་དེའི་མཉམ་པོར་བྱས་འོ་དེ་འདྲས་རེད་ནི། ལགས་སེ། རྣམ་ཐར་ནང་ལོགས་ལ་ཡ་ད་ལྟ་ང་ཚོས་དོ་སྣང་བྱེད་ཡོང་དུས་ག་ལ་ཡ། དཔེར་ན་མི་སྣ་ནང་ལོགས་ལ་ཡ་མི་སྣ་རྒྱལ་པོ་ལྟ་བུ་ཡིན་ན་ཡང་ཅིག་རྣམ་ཐར་གདངས་མ་འདྲ་བ་དང་ཡང་དཀྱུས་མ་ཡིན་ན་འཁྲབ་སྟོན་པ་མི་སྣ་དཀྱུས་མ་ཡིན་ན་ཡང་གདངས་མ་འདྲ་བ་དེ་འདྲས་ཡོད་རེད་གསུང་གི་འདུག་འདི་ག་འདྲས་རེད་ལགས། དེ་འདྲས་ཡོད་ཡོད། ད་དེ་ག་རེ་ཞུ་དགོས་རེད་ཟེར་ན་འགྲོ་བ་བཟང་མོ་རབ་ཁྱབ་ཡིན་ན་ཡོད་ཚུལ་ནས་གདངས་མི་འདྲ་རུ་ཅིག་ད་སྤྱིར་བཏང་དཀྱུས་ད་དེ། གཅིག་མཚུངས་རུ་ཅིག་རེད། ད་དེའི་ནང་གདངས་མི་འདྲ་རུ་ག་རུ་འགྲོ་བ་བཟང་མོ་ལ་ཡག་དེ་ད་ལྟ་ཁུ་བྱུག་སོང་དེ་རེད། ཀ་ལ་དབང་པོ་ཟེར་མཁན་གྱི་རྣམ་ཐར་དེ་གདངས་མི་འདྲ་དེ་ང་ཚོས་བཏང་ཐུབ་ཀྱི་རེད། ཡང་དེ་རྒྱལ་མགོན་རྣམ་ཐར་དེ་ང་ཚོས་བཏང་ཐུབ་ཀྱི་རེད། ད་དེ་ནས་མར་གཅིག་གི་ཧ་ཤང་བཙུན་མོ་དང་གཟེ་མ་ར་མགོ་དང་གདོལ་པ་དང་དེ་ག་དེ་རྣམ་ཐར་དེ་གང་ག་ང་ཚོས་དེ་བཏང་ཐུབ་ཀྱི་རེད། དེ་ནང་གདངས་མི་འདྲ་རུ་ཅིག་ད་དུས་ད་ཕར་ཕུད་པའི་འགྲོ་བ་བཟང་མོ་ལ་ཡང་རྣམ་ཐར་གདངས་མི་འདྲ་དྲུག་ཙམ་ཅིག་ཡོད་རེད། ད་དེ་ག་ནང་བཞིན་གཟུགས་ཉི་མ་ལས་དེ་འདྲའི་རིགས་རེད་ན། དེ་ནས་རྒན་ཐུབ་བསྟན་ལགས་ད་ལྟ་དེ་སྔ་བོད་ནང་ལ་ཡིན་ན་རྒན་ལགས་རྣམ་པ་ཚོས་འཁྲབ་གཞུང་མང་པོ་ཅིག་གཟིགས་འབུལ་ཞུས་གྲུབ་ཤག་ཕྱིས་སུ་བཙན་བྱོལ་ནང་ལ་ཡ་ཕེབས་གྲུབ་པའི་རྗེས་སུ་ཕྱི་ལོ་1959་ལོ་ལ་ཡ་མི་སི་མ་རི་ལ་ཡ་ཐོག་མར་ད་ཅིག་གི་ཞོ་སྟོན་རེད། དེ་བཞིན་གྱི་བོད་ཀྱི་ཟློས་གར་སྒྱུ་རྩལ་གྱི་སླར་གསོ་དང་འབྲེལ་བའི་སྒང་ལ་ཡ་རྣམ་པ་ཚོ་སྐུ་ལས་མང་པོ་ཞིག་བསྐྱོན་ཡོད་ས་རེད། སྐབས་དེ་དུས་ཀྱི་གནས་སྟངས་འདི་ག་འདྲས་འདྲ་ཅིག་ཆགས་ཡོད་རེད་ལགས། སྐབས་དེའི་སྐབས་དུས་དེ་ལ་ཡ་ད་ང་ཚོ་མི་ཚང་མ་དེ་ཚ་བ་ཆེན་པོ་ཞེ་པོ་ཅིག་རེད་དེ། ད་དེའི་སྐུ་མདུན་འཁྲུངས་སྐར་གྱི་དུས་ཚོད་འཁེལ་དུས་ཙ་ནས་གདན་ས་གསུམ་སྐུ་ཞབས་མང་པོ་འབྱོར་རེད། ད་ང་ཚོ་འཁྲུངས་སྐར་འཁེལ་ཡོང་དུས་ཙ་ནས་ང་ཚོ་དངོས་གནས་དྲང་གནས་ད་རེས་འཁྲུངས་སྐར་དེ་ལ་ཡ་ང་ཚོ་ག་རེ་ཡིན་ནའི་ལྷ་མོ་གཅིག་ང་རང་ཚོ་ཕར་ཚུར་ཐབས་ཤེས་བྱས་བྱས་ཨ་ནི་དཔལ་འབྱོར་མེད་ནའི་ང་རང་ཚོ་དེ་གོས་ཐུང་རྡོ་ལུར་འདི་དང་ཤོག་གུ་བར་སུ་ཅིག་ཡིན་གཅིག་མིན་གཅིག་དེ་འདྲའི་འཁྲབ་དགོས་ཀྱི་ཡོད་ཟེར་བྱས་ཁོ་རང་ཚོས་ཀྱི་དེ་ཕར་ཚུར་ང་ཚོ་ཡར་པའི་རེ་བ་རུ་ཞིབ་ཞིབ་གནང་། ང་ཚོས་ད་ག་ནང་བཞིན་གྱི་ཁོ་རང་རྣམ་ཐར་མཁྱེན་པ་ཡང་མང་པོ་ཡོད་རེད། ད་ག་ནང་བཞིན་ཕིང་ནང་ལ་ཡར་གདན་ས་གསུམ་ནང་ལ་ཁོ་རང་ཚོ་འཁྲབ་མཁན་དགའ་རོགས་ཡོད་རེད། ང་ཚོ་ཞེ་དྲག་ལབ་དགོས་ཀྱི་མི་འདུག་དེ་འདྲས་ཅིག་ཡིན་དུས་ཙ་ན་ད་ཁོང་ཚོའི་འཁྲུངས་སྐར་ཡིན་དུས་ཙ་ན་འགྲིག་གི་རེད་ཟེར་བྱས་ང་ཚོ་དེ་འདྲས་དེ་འདྲས་ཀྱི་ནང་ལ་ཅིག་འཁྲུངས་སྐར་ཅིག་སྐབས་དེ་ལ་ཡར་དེ་དཔལ་མོ་འབར་འཁྲབ། དེའི་སྐབས་དེ་ལ་ངས་མུ་ཏིག་རྒྱལ་པོར་དོན་དུས་ཙ་ན་མི་མང་ཕ་གིར་ཡོད་པའི་མི་མང་རེད། དེ་59་ནང་ཚུར་སླེབས་ཚར་དུས་ཙ་ན་སེམས་པ་དགའ་ཚོར་ཅིག་ཞེ་པོ་ཅིག་དེ་འདྲ་ཡག་པོ་ཞེ་པོ་ཅིག་དཔེ་མི་སྲིད་པའི་དགའ་ཚོར་ཆེན་པོ་བྱུང་སོང་། དེ་ཡིན། ལགས་ལགས་སོ། སྐབས་དེ་དུས་སྐབས་ལ་ཡ་དཀའ་ངལ་ཆེ་ཤོས་ཅིག་ད་ཅིག་ཐུགས་དྲན་གནང་བའི་ནང་ག་རེ་ཆགས་བསྡད་ཀྱི་ན། ད་དེའི་ཁ་ཐུག་ལ་དཀའ་ངལ་པ་དེ་ཧ་ལས་པའི་དཀའ་ངལ་ཆེན་པོ་རེད་བ། 59་ནང་ལ་ཕེབས་ནས་ཚུར་སླེབས་ཚར་དུས་ཙ་ན་ང་ཚོ་ལྷ་ས་ནས་སླེབས་པའི་གྲས་རེད། ག་གེ་གེ་ཅིག་སོ་སོ་པའི་དཔལ་འབྱོར་ཡོད་མ་རེད། ག་གེ་ཡོད་མ་རེད། དེ་ཡིན་ནའི་རིག་གཞུང་དེ་ལ་ཡ་པའི་གང་གའི་གྲྭ་པ་ཚོ་དང་ང་རང་གང་ག་རུག་རུག་བྱས་བྱས་དེ་འདྲའི་རིགས་ཀྱི་ཐོག་ནས་སེམས་ཤུགས་བྱས་བྱས་ང་འདི་འཁྲབ་སྟོན་ཞུས་བཞག་རེད་མི་ཤོག་དཀའ་ངལ་དེ་ཆེ་ཐག་ཆོད་རེད། འདིའི་སྐབས་དེ་གང་ག་ལོག་གི་སེམས་ཤུགས་བྱས་ནས་ཨ་ཙི་རྒྱལ་བ་རིན་པོ་ཆེ་སྐུའི་འཁྲུངས་སྐར་རེད། དེ་ཡང་ང་ཚོ་ག་རེ་ཡིན་ནའི་མེད་ན་ང་ཚོ་དཀའ་ངལ་འཕྲད་ཀྱི་འདུག་སྟེ། ད་རེས་ཡིན་གཅིག་མིན་གཅིག་ང་ཚོ་འཁྲབ་སྟོན་ཞུ་ཡོད། གང་ག་ཕ་གིའི་སེམས་པ་གཅིག་མཐུན་ཐོག་ནས་དེ་འདྲ་བྱས་པ་རེད། རྒན་ལགས་རྣམ་པ་གཉིས་བཙན་བྱོལ་ནང་ལ་ཡ་ཕེབས་མ་ཐག་པ་ནས་བོད་ཀྱི་ལྷ་མོའི་ཟློས་གར་གྱི་སྒྱུ་རྩལ་འདིའི་སླར་གསོའི་ཐད་ལ་ཡ་བྱས་རྗེས་ཆེན་པོ་ཅིག་བཞག་གནང་འདུག་པ་མ་ཟད། ད་ལྟ་ཡང་ཨ་ནི་རྒན་ལགས་དགུང་ལོ་84་དང་རྒན་ལགས་82་ཆགས་བསྡད་ཀྱི་འདུག་ད་དུང་ཡིན་པས་ནས་སྦེལ་ཀོབ་གཙོ་བོར་གྱུར་པའི་གི་ས་གནས་གཞན་ཁག་ལ་ཡ་ལྷ་མོ་སློབ་ཁྲིད་གནང་གི་ཡོད་པ་འདི་ཨ་ནི་མི་རབས་གཞོན་པ་ཚོ་ལ་ཡ་མིག་དཔེ་ཅིག་དང་། མི་རིགས་གཅིག་གི་རིག་གཞུང་རྒྱུན་སྐྱོང་ཐད་ལ་ཡ་མི་རབས་རྒན་པའི་གི་འགན་འཁུར་གྱི་བདེན་དཔང་ཅིག་ཆགས་ཀྱི་རེད་བསམ་བསྡད་ཀྱི་འདུག་རྒན་ལགས་ད་ལྟ་ས་གནས་མ་སུ་རི་དང་དེ་བཞིན་གྱི་མོན་གྷོ་ལ་སོགས་པའི་ཕེབས་སྐོར་གསུང་གི་འདུག་ས་གནས་ལ་ཡ་མང་ཚོགས་སྤྱི་དང་ལྷག་པར་དུ་གཞོན་སྐྱེས་ཚོས་ད་ཅིག་གི་ལྷ་མོའི་འཁྲབ་གཞུང་འདི་ལ་ཡ་དོ་སྣང་ག་འདྲས་བྱས་ཡོད་ན། འདི་ཏན་ཏན་ད་འདུག་སེ་དྲི་བ་གནང་སྟེ་ཞེ་དྲག་དགའ་པོ་བྱུང་། ད་དངོས་ཡོད་གནས་ཚུལ་རུ་གོ་ག་རེ་སོང་། འདི་ལྷ་མོ་དེ་ང་ཚོ་ལྷ་མོ་འཁྲབ་མཁན་གྱི་འཁྲབ་འདོད་བྱས་པ་དེ་འདྲ་འདི་འདྲ་ལ་དབྱིངས་ཞུགས་བཅུག་གོ་ཅིག་མ་རེད། ད་འདི་ལྷ་མོ་འདི་དགོས་པ་རྒྱུ་མཚན་ཞེ་པོ་ཅིག་གི་གནས་ཚུལ་དེ་རྒྱལ་བ་རིན་པོ་ཆེ་གི་ལྷ་མོ་འདིའི་ཐོག་ལ་ག་དུས་ཡིན་ནས་ད་དཔེ་གཟིགས་པ་ཆེན་པོ་ཞེ་པོ་ཅིག་གནང་བྱས་ཞོ་སྟོན་རེད། གང་ཅིའི་ཐད་ནས་འདི་གནང་གི་ཡོད། ད་འདི་ཡོངས་སུ་གྲགས་པ་རེད། ཡིན་ནའི་ས་གནས་ལ་ཡ་ད་ཨ་ལས་ཉེར་ཞིང་པོ་དབུ་ལ་བཞུགས་མཁན་ད་ག་འདྲ་ཡིན་ནའི་ཁག་ཅིག་གིས་དངོས་གནས་དྲང་གནས་ལྷ་མོའི་ཐོག་ལ་ཡ་ད་ཅིག་སྐད་ཆ་རབ་ཅིག་ལས་མེད་ནའི་རེད། ག་རེ་ནས་ཐབས་ཤེས་གནང་ཡང་ཁག་ཅིག་ཡང་ས་གནས་འགོ་འཛིན་ཁ་ཤས་ཀྱིས་ཐུགས་སྣང་སྐྱོང་གི་མ་གནང་། ལྷ་མོ་བཙུགས་བྱས་དཀའ་ལས་རྒྱབ་ཕ་གི་ཡོད་བསྡད་པའི་ཅིག་ཚིག་དྲག་ག་བྱས་ནས་འོ་འགྲིག་ཤག་ཁྱེད་རང་ཚོ་པའི་བཀའ་སྒྲུབ་ཡག་བྱས་སོ་སོའི་རིག་གཞུང་གཅེས་ཤོས་འདི་འདྲའི་ཙམ་བྱས་ཕར་བཤད་ན་གྱོང་གི་ཡ་མ་ཉར་ཅིག་རེད། ཨ་ནི་འདི་འདྲས་ཀྱི་རྐྱེན་པས་ཨ་ནི་མི་མང་ཁྲོད་ལས་དོན་གཅོད་ཀྱི་གལ་གསུང་མཁན་ནི་མི་འདུག་འདི་གལ་ཙམ་མི་འདུག་སོང་འདི་འདྲས་ཀྱི་ཚོད་ནས་དཔེ་དེ་ཆུ་ཉེན་ལམ་ཤོར་འགྲོ་གི་འདུག་འདི་ལྟར་བློ་ཕམ་པའི་རང་བཞིན་འདུག་ལ། བློ་ཕམ་རང་བཞིན་ང་ཚོའི་ནང་ལ་ཡོང་མ་ཡོང་བློ་ཕམ་མ་རེད་དེ། ད་རྒྱལ་བ་རིན་པོ་ཆེ་བཀའ་དེ་ཇི་མ་ཇི་བཞིན་སྒྲུབ་མ་ཐུབ་དེ་ང་ཚོའི་དབུ་ལ་བཞུགས་མཁན་དེ་ཚོས་ད་ཁོ་རང་ཚོ་ད་ལྷག་པར་དུ་ང་ཚོ་ལས་ལྷག་ཁོ་རང་ཚོ་གནང་དགོས་ཡ། ལགས་སེ། ངས་ལས་རིམ་མཇུག་སྒྲིལ་མ་ཞུས་གོང་ལ་ཡ། ད་ལྟ་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཁོ་རང་ཚོ་ཡིན་ནའི་འདོད་པ་ཡོད་རེད་དྲན་གྱི་འདུག་རྒན་ལགས་རྣམ་པ་གཉིས་ད་ལྟ་ཕེབས་ཡོད་དུས་སྒང་ལ་ཡ། སྐྱོར་མོ་ལུང་གི་གཞུང་ཐོག་ལ་ཡ་རྒན་ལགས་ལྷག་པར་དུ་མཁས་པ་ཆགས་ཡོད་དུས་རྒན་ལགས་ཡ། ཚིགས་བཅད་གཞུང་གང་རུང་གཅིག་ནས་ཡང་ཚིགས་བཅད་གཅིག་བྱས། དེ་བཞིན་གྱི་རྒན་ལགས་ལ་ཡ་ངས་རྣམ་ཐར་ཅིག་འབོད་སྐུལ་ཞུ་བའི་ཐོག་ནས་ངས་ལས་རིམ་དེ་ག་མཚམས་བཞག་གི་ཡིན། ཐོག་མར་རྒན་ལགས་ང་ཚིགས་བཅད་ཅིག་གསུང་རོགས་གནང་ཞུ། ལགས་ལགས་སོ། ད་ངས་དེ་ཅིག་ཇོ་ཅིག་འདུག་མཁས་པ་མི་འདུག་ཚིགས་བཅད་གང་གི་ལོ་ཁོ་ན་མང་ཅིག་སྟེར་བློ་ལ་ངེས་ཏེ་ད་ངས་གཟུགས་ཀྱི་ཉི་མའི་ཐོག་ནས་མ་ཚིགས་བཅད་དེ་མ་ཞུ་གི་ཡིན་ནོ་ནོ། ད་ལྟ་གཟུགས་ཀྱི་ཉི་མའི་འདིའི་ནང་གི་ཚིགས་བཅད་དེ་མ། བོད་ཀྱི་ནང་ལྟར་བྱས་ཨ་ནི་སུ་ག་རྣམས་ཏི་དེང་སང་ཡོད་མ་རེད། ག་རེ་ཟེར་ན་མི་མང་ཚོས་གསལ་པོ་མཁྱེན་ཡག་ཚོར་མ་གྲ་དག་པོ་འདིའི་ཐོག་ནས་མ་དུས་རྒྱུན་ད་བཟོ་ཡ་འདིའི་ཐོག་ནས་མ་ཞུ། ན་མོ་ཨཱརྱ་ལོ་ཀེ་ཤྭ་ར་ཡ། དྲང་སྲོང་བུ་མོ་གཟུགས་ཀྱི་ཉི་མའི་རྣམ་ཐར་འདི་ནི་ལེའུ་རྣམ་པ་བཞི་ཡོད། རྒྱལ་པོའི་བཙུན་མོ་མངའ་གསོལ་བའི་ལེའུ། ཡིད་མཐུན་པ་བར་དུ་དབེན་བཅུག་པའི་ལེའུ། མ་རྙེད་པའི་ནམ་ཟླ་བླངས་པའི་ལེའུ། ཐ་མ་དགའ་བདེའི་དཔལ་ལ་ལོངས་སྤྱོད་ཅིང་། ཐར་པའི་ལམ་སྣ་ཟིན་པའི་ལེའུ་བཞི་ཡོད་པ་ནས་དང་པོ་འཕགས་མཆོག་ཐུགས་རྗེ་ཆེན་པོ་ཞེས་བྱ་བ་དེ་ད་ལྟ་ཀ་ཤའི་སྟེང་དུ་ཕྱག་ཕེབས། དེ་ནས་ཕྱུག་པོ་དཔལ་གྱི་རི་སངས་རྒྱས་མགོན་ཉིད་བླ་མ་དྲང་སྲོང་འདི་ཉིད་ཀྱི་དྲུང་དུ་ཕྱག་ཕེབས་པ་ཞེས། དེ་ནས་ལྷ་དང་བླ་མ་དྲང་སྲོང་རིན་པོ་ཆེ། མ་རིག་འཁོར་བར་འཁྱམས་པའི་སེམས་ཅན་རྣམས། དྲང་སྲོང་ཆེན་པོའི་ཐུགས་རྗེས་བསྐྱབ་ཏུ། དཀའ་སྤྱད་དཀར་པོའི་རས་གོས་དྲི་མེད་འདི། སེམས་ཅན་དོན་དུ་དྲང་སྲོང་ཁྱེད་ལ་འབུལ། བདེ་འགྲོ་ཐོབ་ཕྱིར་ཡང་དག་བླ་མ་ལ། ཚོགས་གཉིས་རྫོགས་པར་བྱིན་གྱིས་བརླབ་ཏུ་གསོལ། ཞེས་གསོལ་བ་བཏབ་ནས། དེ་ནས་བླ་མ་དྲང་སྲོང་འདི་ཡི་ཞལ་ནས་དེ་ནི་ཚུར་རུ་ཉོན་དང་རི་སངས་རྒྱས་མགོན་ཉིད། མ་ཡང་དྲང་སྲོང་བདག་ལ་ཚུར་རུ་ཉོན་དང་། ཁྱེད་ཉིད་ཚེ་སྔོན་སྨོན་ལམ་དགེ་རྩ་ཐོབ། ཚེ་འདིར་ནད་མེད་ལོངས་སྤྱོད་བདེ་བ་ཐོབ། འདི་འདྲ་བསམ་ཀྱང་དཀོན་མཆོག་ཕྱག་མཆོད་ཅིང་། རྟག་ཏུ་རང་གི་སེམས་ལ་ཡང་ཡང་བྱ་ར་བྱེད། ཁ་ནས་མ་ཎི་ཡིག་དྲུག་འདི་བརྗོད་ནས། ཐུགས་རྗེ་ཆེན་པོ་གསོལ་བ་སྙིང་ནས། རྒྱལ་མགོན་སྙིང་པོ་རྒྱུ་ནོར་འཚོལ་གྱི། དྲང་སྲོང་ང་ལ་རྒྱུ་ཡི་དགོས་པ་མེད། དཀའ་སྤྱད་དཀར་པོའི་རས་གོས་དྲི་མེད་འདི། སེམས་ཅན་དོན་དུ་དྲང་སྲོང་ང་ཡིས་བླངས། སེམས་པ་ཨེ་བྱུང་རི་སངས་རྒྱས་མགོན་ཉིད། ཡིན་ནའང་གཙོ་བོ་ག་རེ་གསུང་གི་ཡོད་ན་རྒན་ལགས། ད་འདི་དང་པོ་དེ་ལ་ཡང་། དེ་འདི་རེད། དང་པོ་དེ་ནི་ན་མོ་ཨཱརྱ་ལོ་ཀེ་ཤྭ་ར་སྤྱན་རས་གཟིགས། དྲང་སྲོང་བུ་མོ་གཟུགས་ཀྱི་ཉི་མ་དེ་སྤྱན་རས་གཟིགས་ཀྱི་རྗེས་སུ་ཟིན་པ། འདི་ལ་ལེའུ་རྣམ་པ་བཞི་ཡོད། ད་དང་པོ་གཉིས་པ་གསུམ་པ་བཞི་ཡོད། ཨ་ནི་དང་པོ་རྒྱལ་པོའི་བཙུན་མོ་མངའ་གསོལ་བའི་གཟུགས་ཀྱི་ཉི་མ་དེ་ཟླ་བའི་སེང་གེའི་བཙུན་མོ་ལ་ཕེབས་ཡག་གི་ལེའུ་གཅིག་ཡོད། གཉིས་པ། མ་གཉིས་ག་ཚོད་རེད། དང་པོ་རྒྱལ་པོའི་བཙུན་མོ་མངའ་གསོལ་བའི་ལེའུ། ཡིད་མཐུན་པ་བར་དུ་དབེན་བཅུག་པའི་ལེའུ། རྒྱལ་པོ་དང་རིགས་ལྔ་ག་ས་དེ་གཟུགས་ཀྱི་ཉི་མོ་པའི་ཆང་ས་བརྒྱབ་ནས་མཐུན་པོ་བྱས་བསྡད་པའི་སྐབས་ལ་དེ་ལ་དཀྲུག་ཤིང་བརྒྱབ་ནས་ལེའུ་གཅིག་ཡོད། འོ་འདི་རེད། དེ་ནས་གསུམ་པ་མ་རྙེད་པའི་ལུང་བསྟན། མ་རྙེད་པའི་ལེའུ་ཡོད། དེ་མ་ སོ་སོའི་གཟུགས་ཀྱི་ཉེས་པའི་ལེན་པ་མེད་པ་དེ་དེ་གཞན་པས་པ་རུ་ལ་ཕྲ་མ་བཅུག་བྱས་འདིའི་ཉེས་པ་བྱས་པ་ལེའུ་10། ཐ་མ་དགའ་བདེ་དཔལ་ལ་ལེའུ་ཟེར་དུས་ཐ་མ་དེ་ད་ལྟ་ཁོ་ཚོས་བྱས་པ་དེ་མ་དཔེ་བྱས་ནས་པི་ཀ་ག་སོགས་ར་ནང་ཀ་ཡ་ས་ས་གཞི་ཚ་དང་དངོས་གནས་དྲང་པོ་བྱེད་མཁན་དེ་དྲང་པོ་རང་ཤག་རྫུན་པ་བྱེད་མཁན་རྫུན་པ་རེད་ཟེར་ན་མ་ཉེས་པའི་ནམ་ཟླ་ལངས་པའི་ལེའུ་ཟེར་ནས་ཨ་ནི་ཆོས་རུ་ཞུ་ལ་རེད། ལགས་སོ་ལགས། དེ་ནས་རྒན་ཐུབ་བསྟན་ལགས། གཞུང་གང་རུང་ཅིག་ནས་རྣམ་ཐར་ཅིག་འབུལ་དགོས་ཞུ་གི་ཡིན། ལགས་སོ། ད་འདི་ཡིན་རྣམ་ཐར་འདི་ནང་ད་དུང་སྐུ་ཞབས་ཀྱི་གཟུགས་ཡིན་པ་མ་ནང་ནས་མ། འོ་འདི་རེད། འདི་གནང་སོང་ཨ། ལགས། དེ་ཡིན་དུས་ཙང་ནས་ད་ངས་དྲང་སྲོང་གི་དེ་རྣམ་ཐར་འདི་ནང་ལ་ཡང་སྤྱི་བཏང་གི་མདངས་རུ་གཅིག་གཉིས་ཐོས་པ་ཡོད་རེད། དེ་ཡང་གང་གའི་མཉམ་པོར་ཆགས་རེད། དེ་ལགས་ལགས། མ་དང་མཁའ་འགྲོའི་ནང་ལ་བུ་མོ་གཟུགས་བཟང་ལྡན་ཞིང་དཔེ་བྱད་80་ཅན་ཟེར་དེ་གཅིག་ཕུལ་གྱི་འདུག་ལགས་ལགས། འོ་དེ་དེ། མ་དང་མཁའ་འགྲོའི་ནང་གི་ སྐྱེས་བུ་བཟང་པོ་ཚོ་རྣམས་ང་ལ་གཟུགས་བཟང་དེ་བཞིན་པའི་ཅི་ཡ། ལ་སྐྱབས་བཅོལ་གྱི་གནས་སུ། ཐུགས་རྗེ་གནང་གི་ལགས།